བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་མི་ལྷག་ཅིང་། གཞན་ལ་བསམ་པ་དྲག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། རང་གཞན་ངན་པའི་སེམས་ཅན་དང་། བདེ་སྡུག་དྲག་པོས་གནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བས་གཅེས་འཛིན་ཤོག། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པ། རེ་བ་ཆེ་བ་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་ལྟ་བར་ཤོག། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། བསམ་པས་བདག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློ། གཞལ་མེད་ཆེ་བ་ལས་གྲོལ་ཤོག། པཎ་ཆེན་ཕྱོགས་ཞེན་མེ་ཏོག་བཀྲ་མ། ཆོས་གྲགས་གླིང་བཞིའི་ཉིན་བྱེད་ལྡན་པ་འདིས། སངས་རྒྱས་གཞན་ལ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་འདི་གཟིགས་ཤོག་ཨ། ད་ང་ཚོ་འདྲ་ཟིན་ད་ད་ལྟ་ང་ཚོ་འདི་དཔེ་ཁྲིད་ད་དེ་རིང་ནས་ཕར་ཚོགས་འགྲོ་ཡག་སོ་བྱས་བྱས། ད་རིང་ཉིན་ཞག་ང་ཚོ་ཟླ་བ་བཞི་ཙམ་ཞིག་ད་དཔེ་ཁྲིད་བྱས་པ་རེད་པ། ད་དེ་རིང་ང་ཚོ་དཔེ་ཁྲིད་གསར་པ་དེ་འགོ་བཙུགས་རྒྱུ་བྱས། ད་འདི་དཔེ་ཁྲིད་གསར་པ་དེ་འགོ་བཙུགས་ཡོང་དུས་ད། ཨ་ལས་ང་ཚོས་ད་ལྟ་ཅིག་བློ་སྦྱོང་ཞིག་ཁྲིད་ན་བསམ་དྲན་སོང་། ད་བློ་སྦྱོང་གི་སྔོན་དེ། དང་པོ་སྔོན་འགྲོ་དག་ལ་བསླབ་བྱས་ནས་ཨ་ལས་སྔོན་ལ་ཡ། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པའི་སྐོར་དེ་དང་སྐྱེས་བུ་འབྲིང་གི་ལམ་གྱི་རིམ་པའི་སྐོར་དེ་འགྲོ་བསྡད་ཀྱི་ཡོད་ཙང་། ད་ང་ཚོ་སྐྱེས་བུ་ཆེ་འབྲིང་གི་ལམ་གྱི་རིམ་པའི་སྐོར་དེ་ལམ་རིམ་ཆེན་མོ་ཆ་ཚང་བྱས་ནས་ནི། ཨ་ནི་ད་ལོ་བློ་སྦྱོང་ཞིག་ད་ལྟ་འགོ་ཚུགས་ཐུབ་པའི་སྐོར་ཁྱོན་བསྡད་ཤོག་མ་རེད་པ། ཤོག་གུ་བདུན་བརྒྱ་16་17་ཤོག་རེད། ད་འདི་ལམ་རིམ་ཆེན་མོ་རྫོགས་ལམ་མའི་ཁ་ཐུག་དེ་ལམ་སྤྱིའི་བསྡུ་བ་བཤད་སའི་ཁ་ཐུག་དེ་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་དེ་གཅིག་ཚུར་ཏོག་ཏོག་ཚུར་བཟོས་འདུག་ཏོ་ཁག་གཉིས་ཙམ་ཤོག་རེད། ད་འདི་སྐོར་དེ་ནི་མ་སྔ་མ་རོབ་ཙམ་མ་ཅིག་ཞུ་གི་ཡིན་ད། དེ་ཞུ་བྱས་ནི། དང་པོ་སྔོན་འགྲོ་དག་བསླབ་ཟེར་དེ་སྔོན་འགྲོ་ལྟ་བུ་དེ་ཡིན་པའི་སྐད་ཆ་བཤད། ཨ་ནི་དངོས་གཞི། བྱང་ཆུབ་ཀྱི་སེམས་སྦྱང་སྟངས་སྐོར་དེ་ང་ཚོ་ད་ལྟ་ཅིག་ད་བློ་སྦྱོང་དོན་བདུན་མ་བྱུང་ནའི་འགྲིག་གི་འདུག་ཨ་ནི་ཚིག་བརྒྱད་མ་བྱུང་ནའི་འགྲིག་གི་འདུག་དེ་གཉིས་གང་རུང་གཅིག་གི་ཐོག་ནས་མར་འགྲོ་ཤོག་གི་ཡིན་ད། ད་ལས་སྔོན་ལ་ཡང་དེ་རིང་ང་ཚོ་འདི། དེ་རིང་ང་ཚོ་ཚང་ཚར་བྱས། དེ་རིང་མ་ཚར་ནི་སང་ཉིན་ཕྱི་ཉི་མ་གཉིས་སུ་ཞིག་གི་དུ་བྱས་བྱས་ནི་ད་རེས་ཨ་ལས་དེ་སྔོན་འགྲོ་སྐོར་དེ། བློ་སྦྱོང་འདི་སྐྱེས་བུ་ཆེན་པོའི་ཅིག་ད་ཐུན་མོང་མ་ཡིན་པའི་ཆོས་སྐོར་ཤག་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ནང་ནས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་སྟངས་གཅིག་དང་། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་སྟངས་གཅིག་བྱས་བྱས་རིགས་མི་འདྲ་བ་གཉིས་བྱས། དེ་ནང་ནས་ཀྱང་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་སྟངས། འོ་ད་དེ་འདྲས་ཀྱི་ཅིག་རླབས་ཆེན་སྤྱོད་བརྒྱུད་ཆེན་དེ་ཆགས་བསྡད་ཡོད་ཙང་། ད་དེའི་སྔོན་ལ་ཡ། དང་པོ་སྔོན་འགྲོ་དག་ལ་བསླབ་ཟེར་ལབ་ཡོང་དུས་ད་བློ་སྦྱོང་འདི་སྐྱེས་བུ་ཆེན་པོའི་ད་ཆོས་སྐོར་ཁོངས་གཏོགས་ཀྱི་བསྡུས་པའི་བཟོ་ཆགས་འགྲོ་གི་རེད་པ། ད་སྐྱེས་བུ་ཆེན་པོའི་ཆོས་སྐོར་ཁོངས་གཏོགས་ཀྱི་བསྡུས་འགྲོ་དུས་ད་དེའི་སྔོན་ལ་ཡ་སྔོན་འགྲོའི་རྩིས་གཞི་ལ་ག་རེ་དགོས་བསྡད་ཀྱི་ཟེར་ལབ་དུས་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་དང་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་དེ་དགོས་བསྡད་ཀྱི་ད། ད་འདི་ང་ཚོ་གསལ་པོ་གསལ་རྐྱང་རང་རེད། རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་ཤོག་གུ་ད་འདི་ད་716་བྱས་འཇོག་གི་ད་ད་ནི་ང་ཚོ་དེབ་གཟུགས་ལ་ཕབ་ཤིང་འཇོག་དེ་དེ་གི་ཚེ་ཞིག་འདུག་འོ་དེ་འདྲས་དེ་ནང་ལ་ཡང་རིམ་པ་མར་བལྟས་བསྡད་པའི་ཁ་ཐུག་ལ་ཡ། དང་པོ་དང་པོ་དེ་སྐྱེས་བུ་ཆུང་ངུའི་ཆོས་སྐོར་དེ་བཤད། ཐུན་མོང་བའི་ཆོས་སྐོར་དེ་བཤད། དེ་ནས་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་སྐོར་དེ་བཤད། དེ་ནས་གཞི་ནས་ཨ་ནི་བློ་སྦྱོང་བྱས་རྗེས་སྐྱེས་བུ་ཆེན་པོའི་ཆོས་སྐོར་དེ་འགོ་བཙུགས་འོང་གི་འདུག་ད་དེ་ག་ནང་བཞིན་ང་ཚོ་ཅིག་རྗེ་རིན་པོ་ཆེ་སྔ་རོལ་ལ་བྱུང་བསྡད་འཇོག་གི་ད་ཇོ་བོ་རྗེ་དཔལ་ལྡན་འདི་ཞེས་ཆོས་བརྒྱུད་མ་མཛད་མཁན། དགེ་བཤེས་པོ་ཏོ་བ་ཆེན་པོས་ད་ཅིག་སྔོན་ལོགས་ལ་འགྲོ་བསྡད་མཁན་ད་དེ་འདྲས་ཀྱི་ཅིག་འཆད་ཁ་བ་ཆེན་པོའི་གསུང་གི་ནང་ལས། བྱང་ཆུབ་ཀྱི་སེམས་རྣམ་པ་གཉིས། དོན་དམ་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཉིས་པོ་དེ་མ་སྦྱངས་པར་སྔ་རོལ་ལ་ཡང་དང་པོ་སྔོན་འགྲོ་དག་ལ་བསླབ་བྱས་རྗེས་རིམ་པར་དེ་མ་བརྩིས་ཡོང་དུས་ད་ཨ་ནི་སྐྱེས་བུ་ཆུང་ངུ་དང་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་གས་སྐྱེས་བུ་ཆེན་པོའི་སྔོན་འགྲོའི་ཁོངས་གཏོགས་ལ་ཡང་བཏང་བྱས། དང་པོ་སྔོན་འགྲོ་དག་ལ་བསླབ་བྱས་བྱས་ཚིགས་བཅད་དེ་རེད། ཨ་ནི་དངོས་གཞི་བྱང་ཆུབ་ཀྱི་སེམས་སྦྱོང་སྟངས་གཅིག་བྱས་བྱས། ཨ་ནི་དེའི་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་སྟངས་གཅིག་དང་། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་སྟངས་གཅིག་བྱས་བྱས་རིགས་མི་འདྲ་བ་གཉིས་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་རིང་གི་ཚིགས་བཅད་དེ་ཨ་ནི་སྔ་ལོ་ང་ཚོ་ད་ལྟ་སྔོན་འགྲོ་དེ་ཡིན་ད། སྔོན་འགྲོ་བྱས་བྱས་བ་ད་འདུག་སེ་འགྲོ་སྟངས་རིམ་པས་སུ་བྱ་བ་ད་དེ་ཡིན་ད། ད་ལས་སྔོན་ལ་ཡང་འདི་བྱེད་ཤོག་ང་ཚོ་ད་ལྟ་ཅི་ཡིན། ངས་འདི་ནས་མ་ད་དེ་རིང་ང་ཚོ་རྡོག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 ་ཞིག་མ་ཅིག་ཞུ་ཞུ་གི་འདུག་ཨ་ལས་ཅི། བློ་སྦྱོང་སྔོན་འགྲོའི་ཆོས་བཤད་སོགས་ཆགས་དེ་གི་ཙང་ངས་འདི་ནས་མ་རྡོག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 ་སོགས་ཞིག་མ་ཅིག་ཞུས་ཤག་ད་འདི་རེད་བ། དེ་རིང་ང་ཚོ་འདི་ཐུན་མོང་བའི་དཔེ་ཁྲིད་ཀྱི་སོགས་ཆགས་བསྡད་ཀྱི་ཡོད་ཙང་། ད་དེ་རིང་འདི་མི་མང་པོ་ཞེ་པོ་ཅིག་འཛོམས་བསྡད་ཡོད་རེད། ད་དེ་དཀྱིལ་ལ་ཡ་ག་བ་ང་ག་ཆ་ཚང་བལྟས་ཚར་བའི་ཡོད་རེད། ད་ལྟ་བས་ཆ་ཚང་ད་ལྟ་ལྟ་བཞིན་པའི་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དབུ་མ་ཕར་ཕྱིན་གཉིས་པོ་དེ་བལྟས་ཚར་ཀྱི་ཡོད། ད་ཕར་ཕྱིན་འགོ་བཙུགས་ཕྱིན་ཆད་ད་ལྟ་དུས་རེ་ཞིག་ནས་ལྟ་ལྟ་ཡོང་ཡོད། ད་དེ་རིང་འདི་མི་ཞེ་པོ་ཅིག་འབོར་ཆེན་པོ་ཞེ་པོ་འཛོམས་བསྡད་རེད་ད། ད་འདུག་སེ་མ་ལ་ཡོང་དུས་ད་འདིའི་དཀྱིལ་ལ་ཡ་ལམ་རིམ་གྱི་ཕ་གིའི་ཅིག་དེ་སྔོན་ཉིན་ལ་ཡ། སྟག་ལུང་བྲག་ཏུ་བ་རེད། ང་ཚོ་འདི་ལས་དགའ་ལྡན་ལས་ལམ་རིམ་ཆེན་མོ་ཅིག་ཁྲིད་ཡ་བྱུང་བར་དེ་བྱས་འདུག་ད་དེ་འདྲའི་གི་ཐོག་ནས་གསན་སྡོད་ཡ་ཅིག་ཆགས་འདུག་ད་ང་ཚོ་འདུག་སེ་ཕར་བལྟས་སྡོད་དུས་ད་ལམ་རིམ་ཆེན་མོ་མར་ཁྲིད་ཡོང་པའི་ཁ་ཐུག་ལ་ཡ། ད་ཅིག་ཚིག་འགྲེལ་མ་བལྟས་པ་ད་ཁ་ཐུག་གི་ཐད་ཀའི་ཁ་ཐུག་གི་ཚིག་འགྲེལ་དེར་ད་ཁ་ཐུག་གི་ཚིག་འགྲེལ་ད་གོ་བ་འདི་དེ་དེ་རེད་བསམ་བསམ་སོར་ད་ཨ་ནི་ས་བཅད་ལ་མར་བལྟས་བསྡད་པའི་ཁ་ཐུག་དེ་ཁྱེད་རང་ཚོ་ཁ་ཅིག་ཅུང་ཤེས་རབ་ཡག་ག་རིག་པ་ཡག་ག་ཉམས་མྱོང་ཏོག་ཙམ་ཡོད་དུ་འཇོག་སོ་བྱས་ན། ལམ་རིམ་ཆེན་མོའི་ས་བཅད་མར་འགྲིག་ཡོད་པའི་ཁ་ཐུག་ཏུ་བ་ལས་ས་བཅད་འགྲིག་སྟངས་འགྲིག་ལུགས་འགྲིག་དང་པོ་འདི་རེད། གཉིས་པ་འདི་རེད་བྱས་ནས་གོང་འོག་འགྲིག་སྟངས་ཀྱི་སྐད་ཆ་དེ་ཕལ་ཆེར་ཡག་པོ་ཡོང་དུ་འཇོག་སོ་ཆགས་འདུག་ད་ཡིན་ནའི་རྙོག་དྲ་ཚ་ཤོས་ནང་གི་ཚ་ཤོས་དེ་ང་ཚོ་ག་རེ་ཆགས་བསྡད་ཀྱི་ཟེར་ལབ་དུས་ད་གཅིག་གོ་གོ་བསྡད་ཀྱི་ཡོད་རེད། ངས་འདི་ནས་མར་བཤད་སྡོད་དུས་ཚིག་གཅིག་གོ་བསྡད་ཀྱི་ཡོད་རེད། སོ་སོས་མར་དཔེ་ཀློག་བརྒྱབ་ནས་འདིའི་དཀྱིལ་དུ་མི་གོ་བ་ཆེན་པོ་དེ་འདྲ་ཡག་པོ་དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད། ཁྱེད་རང་རྣམ་པའི་དཀྱིལ་དཔེ་མི་སྲིད་འདྲ་ཡོང་བསྡད་ཀྱི་ཡོད་རེད། གོ་བསྡད་ཀྱི་ཡོད་ད། ད་ཡིན་ནའི་ག་རེ་ཡོང་གི་མི་འདུག་ག་ཟེར་ལབ་དུས་ད་ཕ་གིའི་གོ་བ་ནང་བཞིན་གྱི་སེམས་ལ་ཤུགས་ཁྱོན་ནས་མ་ཡོང་། ད་སེམས་ལ་ཤུགས་ཁྱོན་ནས་སླེབས་དེ་མེད་ཙང་ཨ་ནི་ལུས་ངག་གི་སྤྱོད་ལམ་གཉིས་པོ་དེ་ལ་འགྱུར་ལྡོག་ཁྱོན་ནས་མ་འགྲོ་ཡ། གཙོ་ཆེན་གཙོ་ཆེ་ཤོས་ནང་ག་རེ་རེད་ཟེར་ལབ་དུས་ད་སེམས་ལ་འགྱུར་ལྡོག་ཁྱོན་ནས་མ་ཐེབས་ཡ་དེ། ད་དེ་སྡུག་ཤོས་ནང་གི་སྡུག་ཤོས་ཐོབ་པ་དེར་ཤག་ངས་སྔོན་མ་གནས་ཆུང་ལ་བསྡད་བསྡད་པའི་ཁ་ཐུག་ལ་ཡ་ད་རྒན་རིན་པོ་ཆེ་ལམ་རིམ་མར་ཁྲིད། མར་བཀའ་ཁྲིད་དེ་ཚོ་གནང་ཨ་ནི་སོ་སོའི་བསམ་བློ་བཏང་ད་སེམས་ཀྱི་ནང་གི་རེ་བ། དེ་ག་ནང་བཞིན་རྒན་རིན་པོ་ཆེ་ཡིན་ནའི་མ་ལ་བཀའ་ནན་པོ་གནང་བྱས་ད་ཡིན་གཅིག་མིན་གཅིག་གི་དཔེ། ད་གཞུག་གུ་དེ་དཔེ་ཆ་ཡིན་ལ་ལམ་རིམ་པ་ཡང་ཡིན་པས་གཉིས་ཀ་ཡིན་པའི་མུ་དེ་བྱེད་དགོས་རེད། ད་དཔེ་ཆ་པ་ཡིན་ལ་ལམ་རིམ་པ་མ་ཡིན་པའི་མོ། དགེ་བཤེས་ཡིན་ལ་ལམ་རིམ་པ་མ་ཡིན་པའི་མོ། ཡང་ལམ་རིམ་པ་ཡིན་ལ་དགེ་བཤེས་མ་ཡིན་པའི་མོ། ད་ལམ་རིམ་ལ་དགའ་སྣང་ཞེ་པོ་ཅིག་བྱས་དཔེ་ཆ་ལྟ་མྱོང་མེད་པ་བཤད། གྲྭ་ས་འགྲིམ་མྱོང་མེད་པ་བཤད། ཅིག་མཚན་ཉིད་སྐོར་གཞུང་ཆེན་མོ་སྐོར་ལྟ་མྱོང་ད་དེ་ཡང་ཞེ་པོ་ཅིག་ས་ཆ་ཡོང་གི་མི་འདུག་དེ། ཡག་པོ་དེ་ཞེ་པོ་ཅིག་རེད། ཧ་ལས་པ་སྟོབས་ཆེ་རེད། ཤེས་རྒྱུད་འདུལ་དགོས་ཤེས་ནས་ཉམ་ཆུང་ཤེས་ནས་སྤུས་དག་པོ་ཅིག་རེད། དངོས་གནས་དགོས་ཡག་ཅིག་རེད་དེ། ཡང་ཞོག་གཅིག་ནས་མ་ལྷུང་དེ་མགྱོགས་སུ་ཆགས་བྱས། ཁོ་བརྟག་དཔྱད་གང་རུང་ཅིག་ལྷུང་པའི་སུ་བྱས་བྱས་མ་གཏོགས་ཅིག་གི་དེ་ཁྱོན་ནས་ཡོང་རོགས་བྱེད་ཀྱི་མི་འདུག་ད་འདི་འདྲས་ཀྱི་རྒན་རིན་པོ་ཆེ་གིས་བཀའ་མང་པོ་ཞེ་པོ་ཅིག་གནང་སོ་སོའི་ཅིག་སྐྱེ་བ་སྔ་མའི་སྨོན་ལམ་ཟེར་ནས་མི་འདི་འདྲས་ཀྱི་ཐོག་ནས་ད་ང་དྲང་པོར་བཤད་སོང་ན་ལམ་རིམ་ལ་དགའ་པོ་བྱོས། ད་ལམ་རིམ་ཁྱོད་ཀྱི་ཉམས་ལེན་གྱི་སོ་དེ་འདྲ་ཅིག་ད་གཞན་དག་ཕར་ཞིང་ཚིག་འགྲེལ་ཅིག་དེ་ཡིན་པས་དགའ་པོ་ནི་ཞེ་པོ་ཅིག་སེམས་ཀྱི་གཏིང་ནས་ད་དཔེ་ཆ་བལྟས་ན་ལམ་རིམ་དེ་རེད་ཤག་བསམ་བསམ། ད་རེས་ང་ཚོ་འདི་ཟླ་བ་བཞི་དེ་རིང་ག་ལ་ཡ་ད་ལམ་རིམ་བལྟས་བྱས་བསྡད་བྱས་སྐྱིད་པོ་ཞེ་པོ་ཅིག་བྱུང་། ཧ་ལས་པའི་སྐྱིད་པོ་བྱུང་། དཔེ་སྐྱིད་པོ་ད་ངའི་མི་ཚེ་ནང་ནས་དངོས་གནས་དཔེ་ད་སྐྱིད་པའི་དུས་ཚོད་ཀྱི་སོར་ཅིག་ཕལ་ཆེར་ད་རེས་ཟླ་བ་བཞི་པོ་དེ་རེད། ད་དེ་འདྲ་རྒན་རིན་པོ་ཆེ་གིས་བཀའ་བཞེས་བཏང་ན་ཨ་ནི་སོ་སོའི་ཅིག་ཕ་གི་ལམ་རིམ་ལ་ཡ་ཅིག་ད་དབྱིངས་རེ་ཅིག་ད་ལྐུགས་པའི་དབྱིངས་ཀྱི་སོར་བྱས་ཅིག་ཏིག་ཙིར་བཞུགས་དེ་འདྲ་བྱས་དུས་ད་ཅིག་བྱུང་རོགས་བྱས་ན་བསམ། རྒན་རིན་པོ་ཆེ་གསུངས་པ་ནང་བཞིན་བྱས་ནས་ཁ་ལག་སྤྱོད་གསུམ་ཀ་ལོག་ལུས་ངག་ཡིད་གསུམ་ཀ་ལོག་གང་ག་རྗེ་རིན་པོ་ཆེ་ལམ་རིམ་ཆེན་པོ་དང་མཐུན་པར་ཅིག་དེ་འདྲ་འགྲོ་ཐུབ་པ་བྱུང་རོགས་བྱས་བསམ། ད་སེམས་ཀྱི་ནང་ལ་ཡང་ཉམས་ལེན་ཡག་པོ་ཅིག་བྱུང་རོགས་བྱས་ན་བསམ་བསམ་དྲན་བསྡད་ཀྱི་ཡོད་དེ། ད་ལུས་ངག་གཉིས་ཀྱིས་ད་དེ་སྔོན་ལ་ཁྱོན་ནས་འགྲོ་རོགས་མི་བྱ། ད་མཚམས་མཚམས་སེམས་ཞེ་པོ་ཅིག་སྐྱོ་བསྡད་ཀྱི་ཡོད་རེད། མཚམས་མཚམས་སེམས་ཤུགས་ཆག་འགྲོ་ཆག་འགྲོ་ཞིག་ད་ང་ལ་ད་ཅིག་དངོས་གནས་ལམ་རིམ་གྱི་འདི་འདྲའི་གི་ཆོས་སྐད་དེ་འདྲ་ཨ་ཡོ། ཨའུ་ཡོད་ས་མ་རེད། ཁྱོན་ནས་ཡོད་ས་མ་རེད། ད་ད་ག་འདྲ་པོ་ཅིག་བལྟས་པའི་སྐད་ཆ་རེད། རྒན་རིན་པོ་ཆེ་རྩ་ཆེན་པོ་དེའི་སྐུ་མདུན་ལ་ཞུས་པའི་སྐད་ཆ་རེད། ད་སྤྱོད་པ་ད་བསམ་བློ་གཏོང་ད་དེ་དང་སྡུག་སྡུག་འགྲོ་ཉེན་གི་སུ་རེད། ཨ་ནི་ཤོད་ཡག་ད་བལྟས་དུས་དུས་ཨ་ནི་ཡང་ཅིག་བལྟས་བལྟས་ཚེ་ཤོད་རྒྱུ་རག་ཉེན་གི་སུ་རེད། མི་ལ་ཕར་ལ་བལྟས་བལྟས་བཤད་སོ་སོའི་མ་མ་བསམ་བློ་བཏང་ཅིག་གོང་འོག་སྒྲིག་བྱས་དེ་བྱེད་དུས་དུས་ཨོ་ད་འདི་ཞུ་དགོས་འདི་ཡིན། འདི་ཞུ་དགོས་འདི་ཡིན། ད་འདི་ཡོང་དགོས་རྒྱུ་མཚན་དེ་དེ་རེད་ཤག་ཕ་གི་ཡོང་དགོས་རྒྱུ་མཚན་དེ་རེད་ཤག་དེ་འདྲ་བལྟས་ཚེ་དྲན་ཉེན་གི་སུ་རེད། ད་དེ་ཡིན་པ་ནང་བཞིན་བྱས་ནས་སེམས་ཀྱི་ནང་གི་འདོད་ཆགས་ཞེ་སྡང་གཏི་མུག་ཨ་ནི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རྒན་རིན་པོ་ཆེ་རྣམ་པ་གཉིས་ལ་དམིགས་གཏད་རྒྱུ་གི་དད་པ་དེ། བླ་མ་དགེ་བའི་བཤེས་གཉེན་ལ་དམིགས་གཏད་རྒྱུ་དད་པ་དེ་ཆེར་འགྲོ་གི་འདུག་གི་བལྟས་དུས་དེ་ཅུང་ཤེས་བསྡད་པའི་ས་རེད། བྱས་ཙང་དེ་འདྲ་བལྟས་དུས་ཨ་ནི་དེ་སེམས་སྐྱིད་པོ་ཁྱོན་ནས་མི་འདུག་ད་མཚམས་མཚམས་ངུ་བས་ངུ་སོ་སོ་སྐོར་ལ་སོ་སོས་མིག་ཆུ་བཞུས་ད་ཟ་འདྲ་ག་འདྲ་ཞིག་རེད། དཔེ་ངོ་ཚ་རྒྱུ་མེད་དུས་ཕྱི་ནང་མ་ཚུགས་ངེས། ཁ་ནས་ཅིག་ལམ་རིམ་ཡིན་མདོག་མདོག་ཡང་བསམ་བློ་གཏིང་མ་བཏང་དུས་དེ་ག་ལ་མ་འགྲོ་ཉེན་གི་སུ་རེད། ད་རེ་བ་ཟེར་ནས་མི་འདུག་འུ་ཐུག་ཟེར་ནས་མི་འདུག་དེ་འདྲའི་གི་ཐོག་ནས་ཨ་ནི་ངས་རྩོམ་ཅིག་བྲིས་རྗེས་རྒན་རིན་པོ་ཆེ་ལ་ཕུལ་བ་རེད། ད་ཅིག་ཁྱོན་ནས་ཡོང་གི་མི་འདུག་བྱེད་འདོད་ཞེ་པོ་ཅིག་ལངས་གི་འདུག་དེ་ཁྱོན་ནས་ཡོང་གི་མི་འདུག་དེ་བཞིན་མི་གི་གཤམ་གཤམ་མི་གི་ཚིགས་བཅད་དེ་ངས་དེ་ཅག་དྲན་དྲན་བསྡད་ཤག་འགྲོས་ཆེན་སེང་གེ་རྟ་ཕོ་ཞེས་བླ་མའི་ཕྱོགས་ལ་ཤོར་སོང་ཞེས་ད་ སེམས་ཀྱི་ནང་ནས་ད་རྒྱལ་བ་རིན་པོ་ཆེ་ནང་བཞིན་པའི་ཁ་ལག་སྤྱོད་གསུམ་ཀ་ལ་ད་ལམ་རིམ་དུ་མཐུན་པར་ཅིག་གི་ཐོག་ནས་ཕར་ཅམ་དེ་ཕར་ཅིག་འགྲོ་ཐུབ་བྱུང་ན་བྱུང་སོང་དེ་དྲན་གྱི་འདུག་འདོད་ཆེན་སེམས་ཀྱི་རྟ་ཕོ་བླ་མའི་ཕྱོགས་སུ་ཤོར་སོང་ཟེར། ད་དེ་ག་ནང་བཞིན་ཁ་དང་ལག་པ་ཁྱོད་གཉིས་བླ་མའི་ཕྱོགས་སུ་རྒྱུགས་ཤིག་ཟེར། ད་ཁ་དང་ལག་པ་དེ་བླ་མ་ནང་བཞིན་བླ་མ་ལམ་རིམ་པ་ད་བླ་མ་དཔལ་འབྲུག་མོ་རིན་པོ་ཆེ་ནང་བཞིན་ཕྱིན་དེ་འདྲའི་གི་ཐོག་ནས་འདུལ་བ་དེ་མཐུན་པར་ཅིག་གི་ཐོག་ནས་ད་ཅིག་འགྲོ་རོགས་བྱེད། ཁ་དང་ལག་པ་གཉིས་པོ་དེ་གཉིས་ལམ་རིམ་དུ་མ་མཐུན་པ་གང་ལ་ཕྱིན། སེམས་འདི་ལམ་རིམ་གྱི་ཅིག་བྱུང་རོགས་བྱེད་ན་བསམ་བསམ། ད་བྱུང་རོགས་བྱེད་ན་བསམ་བསམ་གྱི་རེ་བ་དེར་ད། ཅིག་ཕ་གི་ལམ་རིམ་གྱི་དགེ་མཚན་དེ་གས་ད་ལམ་རིམ་ཡག་པོ་ཡོད་པས་སུ་དེ་གས་ཅིག་ཕྲན་བུར་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་དེ་འདྲའི་ཏོག་ཙམ་བྱས་ར། ཅིག་གོ་བྱས་ཚོད་ཨོ་ད་ལམ་རིམ་དུ་བྱུང་ན་ཕལ་ཆེར་ཅིག་ནུས་པ་དེ་ཐོན་ས་རེད། ལམ་རིམ་དུ་ཡག་པོ་འདུག་ག་ད་དེ་ཅིག་བཅོས་ན་བཅོས་ཐུབ་ས་རེད་བསམ་ས་དེ་ཡས་དྲན། ཡང་ཅིག་ཕ་གིའི་ཧུར་ཐག་པ་ད་ཡང་མ་བྱས་པ་བྱས་ཏེ་ད་དེ་བསམ་བློ་བཏང་ང་ཚོ་ད་ཡག་པོ་བྱས་ན་བསམ་ད་གཞུག་གུ་གཞུག་གུ་ལ་ང་དེ་ཚོར་སྣང་དེ་བྱུང་སོང་། ཚོར་བ་དེ་རྙེད་སོང་། ད་ག་རེ་བྱས་མི་འདུག་ག་ལབ་དུས་ད་ཐོས་པ་དེ་ཕལ་ཆེར་ཡོད་རེད། བསམ་བྱུང་བའི་དཔེ་དེ་ཚོ་མེད་འགྲོ། ཐོས་བྱུང་དཔེ་དེ་ཚོ་ཡོང་གི་ཡོད་ས། ད་ཐོས་བྱུང་བསམ་བྱུང་སྐོར་ངས་ཞུ་གི་མིན་ད། ད་ནང་མ་གང་དཔེ་ཆ་རྒྱག་ཉར་རེད། དེ་དཀྱིལ་ལ་དགེ་བཤེས་ཡོད་རེད། དཔེ་ཆ་རྒྱག་ཉར་རེད། དེ་བྱས་འདུག་ད་ངས་ཞུ་མི་དགོས་བྱས། ད་གང་དཔེ་སྤྱང་པོ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། སློབ་གཉེར་རྒྱག་མཁན་དང་རིག་པ་སྨྲ་བ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་པ། ཤེས་རབ་གསུམ་གྱི་སྐོར་དེ་ང་ཚོ་དཔེ་ཁྲིད་ཀྱི་ས་ལ་ད་ཐེངས་མ་མང་པོ་ཞུས་ཡིན་པ། ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཡོང་གི་འདུག་ཟེར་ལབ་དུས་ད་ལམ་རིམ་བཤགས་སྒོམ་བྱེད་ཀྱི་ཡོད་པ་འདྲ་འདུག་པ། ད་དེ་ཁྱོན་ནས་མ་བྱུང་བ་རེད། ད་འདི་རྒྱལ་བ་རིན་པོ་ཆེ་གིས་ལམ་རིམ་མར་ཁྲིད་ཡིན་པའི་ཁ་ཐུག་ད་ནམ་རྒྱུན་དུས་རྒྱུན་དུ་ནས་དཔེ་ཆ་ཁྲིད་བསྡད་པའི་ཁ་ཐུག་ཏུ་བ་ལས་བཤགས་སྒོམ་བྱེད་དགོས་པའི་སྐོར་གྱི་བཀའ་མོལ་དེ་དེ་ཞེ་པོ་ཅིག་གསུངས་བསྡད་ཀྱི་རེད་ད། བཤགས་སྒོམ་བྱས་ན་མ་གཏོགས་ཕན་ཐོགས་མ་ད་དེ་གོ་གི་ཡོད་རེད་སེམས་ནང་ལ། ད་ཡིན་ནའི་སྐབས་དེ་དུས་ཅིག་ཆོས་ར་ལ་རྟག་པར་བཞིན་འགྲོ། ཨ་ནི་རྒྱུགས་དེ་ཅིག་ཉི་མ་རེ་བཞིན་ནས་སྤྲད། ཨ་ནི་ཅིག་དུས་དེ་སུམ་རྟགས་ཡོད་རེད། སྙན་ངག་ཡོད་རེད། ཅིག་འདྲ་མ་འདྲ་ཡོད་རེད། ཨིན་ཇི་རེད་བྱས་པར་པར་བྱས་སློབ་ཚན་སྣ་ཁ་མང་པོ་རེ་ཆགས་ཅིག་བྱས་ཏེ་ཕྲུ་གུ་ཕར་ལ་ཅིག་ཁྲིད་ཡག་ཅིག་བྱས་སོ་སོ་ཅིག་ཁྲིད་དགོས་དུས་ད་དུས་ཚོད་མེད་པ་ཟེར་ནའི་འདྲ། མ་སྐྱིད་པ་ཟེར་ནའི་འདྲ། བསོད་བདེ་མ་འདང་བ་ཟེར་ནའི་འདྲ། ཁ་ཡོད་ས་རག་པ་ཟེར་ནའི་འདྲ། དེ་འདྲ་ཅིག་གི་ཐོག་ནས་བཤགས་སྒོམ་ཁྱོན་ནས་བྱེད་རོགས་བྱེད་ཀྱི་ཡོད་མ་རེད། དེ་མ་བྱེད་དུས་ད་སེམས་ལ་བཟོ་ལྟ་ཁྱོན་ནས་ཐིག་མི་འདུག་བྱས་ཙང་ངས་ཁྱེད་རྣམ་པ་ཞུས་ཡིན་པ། ཨ་ནི་ཉི་མ་གཅིག་ཞོགས་པ་སྔ་ཙམ་ཡར་ཕྱིན་བྱས་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་བཅར་བྱས་ད་ངུས་བྱས་ཞུས་པ་ཡིན། ད་ང་ཆོས་ཁྲིད་ཤོར་ཤག་ཟེར། རྒྱལ་བ་རིན་པོ་ཆེ་ཞལ་རས་ད་མདངས་ལོག་སོང་ང་། ཨ་ཁ་ཁ་ཟེར་ནས་གསུང་གི་འདུག་ནམ་རྒྱུན་ཡར་འཛུལ་དུས་ནས་དཔེ་འཛུམ་ཙི་ཙི་ཞིག་གནང་གི་རེད། ཨེ་ཁྱོད་ག་རེ་ཡིན་པ་ཟེར་བྱས་བྱས་ཕར་ཐུགས་མཉེས་མདོག་ཁ་པོ་ཞིག་གནང་གི་རེད། ཨ་འདི་རྒྱལ་བ་རིན་པོ་ཆེ་ཞལ་རས་ཅིག་བྱས་ཏེ་སྐྱིད་པོ་ནི་ཁྱོན་ནས་མི་འདུག་ག་དེ་བཞིན་དུ་ད་བཤགས་སྒོམ་ཁྱོན་ནས་མ་བྱས་པ་དེ་ད་དེ་ལན་ཤག་ད་ང་ཚོ་ད་ལྟ་དེ་ཡོད་དུས་ཀྱི་ཁྱེད་རྣམ་པ་བྱ་བའི་ཅིག་ཆོག་ཏུ་འདུག་ཁྱེད་རྣམ་པའི་དགོངས་པ་བཞེས་ཤོག་ད་བཤགས་སྒོམ་ཁྱོན་ནས་མ་བྱས་ཙང་ད་དེ་བཟོ་ལྟ་ཁྱོན་ནས་མ་ཐོན་ཡག་དེ། བཤགས་སྒོམ་བྱས་པ་ནི་ངས་བལྟས་ཚེ་ཁྱོན་ནས་མེད། ཟླ་བ་གཅིག་གཉིས་ཉི་མ་ལྔ་དྲུག་གི་སྒུལ་ཤུགས་ལས་ཕལ་ཆེར་བཤགས་སྒོམ་ཡག་ཤོས་དྲག་ནི་ཕལ་ཆེར་པུར་འགྱུར་ས་རེད། བཟོ་ལྟ་ཐོན་ས་རེད། ད་ང་ཚོ་ད་ལྟ་བཤགས་སྒོམ་ཁྱོན་ནས་ཡོད་མ་རེད། ཁོ་ཕ་གིའི་མཚན་ཉིད་པའི་དཔེ་ཆ་ལྟ་སྟངས་ཟེར་ནས་མི་འདུག་དེ་ག་ནང་བཞིན་གྱི་ཅིག་དེ་རིང་གི་ཚེ་སྤྱི་ཚོགས་སྒང་གི་ཅིག་སློབ་གཉེར་རྒྱག་སྟངས་སུ་ལས་ཅིག་སློབ་གཉེར་བླང་ཕྱོགས་སུ་དེ་འདྲའི་གི་སུ་ཟེར་ནས་མི་འདུག་ད་ཕ་གིའི་དོན་དག་དེ་གོ་ཚོད་པ་བྱེད། གྲངས་ཀ་རྒྱག་ནས་གྲངས་ཀ་དེ་གས་ཚོད་པ་བྱེད། དབྱེ་བ་དེ་ལྔ་ཡོད་ནི་འདྲ། དབྱེ་བ་དྲུག་ཡོད་ནི་འདྲ། ལྟ་སའི་བར་དུ་བཏང་སོང་ན་ཟིན་མཚམས་དེ་བྱས་པ་དེ་གས་ཡོད་པ་བྱེད། སྒོམ་ཁྱོན་ནས་རྒྱག་མི་དགོས་བྱེད། གོམས་འདྲིས་ཁྱོན་ནས་བསྟེན་མི་དགོས་བྱེད། ད་ཡག་པོ་བྱས་ནས་ཕར་བསམ་བློ་བཏང་ད་སྤྱི་ཚོགས་སྒང་གི་ཅིག་ཕ་གི་ཟིག་ད་ཤེས་ཡོན་ཅན་གྱི་སློབ་སྦྱོང་བྱེད་སྟངས་ད་ད་ག་རང་ག་ལ་བྱེད་ཤག་ད་ཆོས་ཁྲིད་ཟེར་དུས་འོ་དེ་ད་ཆོས་ཀྱི་གྲིབ་དེ་ཡོད་རེད། ད་གང་ཚང་གང་ཚང་ནས་ཐེངས་མ་མང་པོ་འགྲོ་བསྡད་པ་ག་དུས་ལས་དུས་ད་ཨ་ནི་ཁོ་གྲིབ་ནས་ཨ་ད་དུང་ཕར་ལབ་བྱས་ད་འདིའི་ག་དུས་དེ་གཏམ་རྒྱུད་དེ་འདྲ་ཞུ་ཡག་རེད། དེ་རྒན་ལགས་གསུངས་མ་སོང་ངོ་། ད་འདིའི་ག་དུས་དེ་སྐྱེས་བུ་དམ་པའི་གསུང་སྒྲོས་ཀྱི་རྒྱན་མ་འདིའི་ག་དུས་དེ་ཕལ་ཆེར་རྒྱལ་སྲས་ཤ་ར་བ་ཆེན་པོའི་གསུང་ཡིན་པས་ཡོད། ལམ་རིམ་ཆེན་མོ་ནང་དེ་འདྲ་དྲངས་ཤོག་ད་དེ་དེ་ནི་རྒན་ལགས་ཀྱིས་དྲངས་མ་སོང་། ཕ་གིའི་གཅིག་བྱུང་མི་འདུག་དོན་དག་སོང་གཅིག་སྐྱོན་འཛུགས་བྱེད་ཡག་གི་གཅིག་ཁྲིམས་ང་ཚོ་ནམ་རྒྱུན་ཆོས་ར་ནང་ལ་གཅིག་ཡོད་པ་ཐམས་ཅད་བཞག་དེ་དེ་དོ། ཡིན་ནའི་ལན་རྒྱག་མཁན་གྱིས་ལན་རྒྱག་གི་ཡོད་རེད། ད་ལྟ་མཁན་གྱིས་ད་ལྟ་དེ་དོ། ཨ་ནི་དེ་ནས་དཔེ་ཆ་ངེས་པ་དེ་དོ། ཨོ་དེ་ཅི་ཅི་ཅི་ལབ་དགོས་དེ་དེ་ལབ་མ་སོང་ངོ་། ཨེ་ཅི་ཅི་ལུང་དྲངས་དེ་དྲངས་ཐུབ་མ་སོང་། ཨོ་དེ་ཕ་གིའི་དེ་ཉག་བཙུགས་བྱས་དེ་ད་དེ་མཚན་ཉིད་པ་ད་རིགས་འགྲེ་ཕུང་ས་དོ། ཨོ་ད་དེ་མི་ཚེ་ཁུར་ད་ཐུག་ཆོག་ལ་འགྲོ་ད་ཉེན་ཁ་ཆེ་ཤོས་ནང་ད་དེ་ངས་བརྙན་མ་ཕྱི་ནས་ཧ་གོ་སོང་གནས་ཚུལ་དེ་དོན་ནས་ད་དེ་དེ་ཡག་པོ་ཁྱོན་ནས་མི་འདུག་བསམ་ས། རྒན་རིན་པོ་ཆེ་ད་མཚན་ཉིད་པ་ཕུ་རྒྱག་མཁན་མཚན་ཉིད་པ་མི་ཚེ་གཅིག་ནང་ལ་ཡ་འཕྲོ་བརླག་གཏོང་མཁན་ཆོས་ལུགས་གཡུག་མཁན་དེ་འོ་དེར་ད་དཔེ་ཆ་ཆོས་ལུགས་གཡུག་མཁན། ད་ཁ་ཕྱི་བལྟས་རེད་བ། ཁ་ཕྱི་བལྟས་ཀྱི་ཆེན་གྱི་དེ། ད་གཞུག་གུ་དེ་ལོ་མང་པོ་ཕྱིན་པའི་རྗེས་ལ་ཡ། ཤེས་རྒྱུད་བཟང་ལ་ཕྱིན་དུས་ཀྱི་ད་ག་འགྲོ་དུས་དུ་བ་ལས་ཤེས་རྒྱུད་བཟང་ལ་དམིགས་བསལ་ཕྱིན་མེད་པའི་བཟོ་འདྲ། ཨ་ནི་ཉོན་མོངས་མང་ཅིག་ཇེ་ཆུང་དུ་ཕྱིན་འདུག་གས་ཅིག་ཚེ་འདི་ལ་ཞེན་པའི་ཞེན་པ་རེད། ཁོང་ཁྲོ་རེད། ཆོས་གྲོགས་ནང་ཕན་ཚུན་ལ་ཡ་ཅིག་དགྲ་ཟླ་དགྲ་བཤེས་སུ་འཛིན་བྱེད་ཅིག་བསམ་ཚུལ་ཁྱད་ལྟ་བུ་ཞིག་འདི་ན་ལ་ཡ་ད་དྲུག་ཕུ་དྲུག་སུ་ཞིག་དཀྲུག་ཏུ་ཡག་གི་ལས་ངན་བསགས་དུ་ཡག་སོ་དོ་ཚོའི་སྤྲེལ་ཚོ་དུ་མ་ཆུང་ཕྱིན་འདུག་གས་ད་ག་འགྲོ་ད་ཆུང་ཆུང་ཕྱིན་འདུག་མ་རེད། བྱས་ཙང་དུས་ལོ་མང་ཆོས་ལ་སྦྱངས་བྱས་ཀྱང་སྐྱོན་ཉོན་མོངས་སྤུ་ཙམ་ཕྱིན་མེད་པ་ཟེར་དུ་བ་དེ་དེ་རེད་ད། ད་མི་ཚེ་སྐོར་ཆོས་ལ་སྦྱངས་པའི་ལུགས་སྲོལ་ཞིག་རེད་དེ། ཉོན་མོངས་སྤུ་རྩེ་ཅིག་ད་ཁེ་ཁེ་ཅིག་ཁྲིད་ཐུབ་མ་རེད། སྤུ་རྐང་རྩེ་ཅིག་སྐྲ་ལུས་རྩེ་ཅིག་ད་ཕ་ལུས་རྩེ་ཅིག་ད་མ་བཟོ་ཐུབ་བཟོ་ཐུབ་ཡོད་མ་རེད། ད་དེ་ཡག་པོ་བྱས་ནས་བསམ་བློ་བཏང་དུས་ག་རེ་ཟེར་ལབ་དུས་ད་ཐོས་རྐྱང་བུ་གཞི་ལ་ཕྱིན་པ་རེད་བ། ཐོས་པ་རྐྱང་རྐྱང་། ཕན་ཚུན་གོ་ཐུབ་ཅིག་བྱས། འདི་ཕར་ལན་སྐྱེལ་ཐུབ་ཅིག་བྱས། ད་ང་ཚོས་ཡའི་ཕར་ཕྱིན་བལྟས་ཡིན་པའི་ཁ་ཐུག་ལ་ཡ་བཀའ་བསྟན་བཅོས་ལྟ་གི་རེད། བཀའ་བསྟན་བཅོས་བལྟས་ཡིན་པའི་ཁ་ཐུག་ལ་ཡ། ཐོས་པ་ལྷུར་ལེན་གྱི་བསྟན་བཅོས་དང་རྩོད་པ་ལྷུར་ལེན་གྱི་བསྟན་བཅོས་ཟེར་དེ་གའི་ཕྱི་རོལ་པའི་བསྟན་བཅོས་ཡིན་པ། ད་ཐོས་རྩོད་སྒྲུབ་པ་ལྷུར་ལེན་པ་ཟེར་དུས་སྒྲུབ་པ་ལྷུར་ལེན་དེ་ང་ཚོ་ནང་པའི་བསྟན་བཅོས་ཡིན་པ། ད་ཡག་པོ་ཕྱིན་ནས་བསམ་བློ་བཏང་དུས་ད་ཁྱེད་རང་གི་རྒན་ཁྱེད་རང་གི་ནང་དང་འདི་དཔེར་ན་ང་འདྲ་པོ་ཅིག་ང་ཉི་མ་ནས་ཅུང་བསྡད་བསྡད་པའི་ཁ་ཐུག་གི་བྱེད་སྟངས་ཚོ་ད་དེ་རིང་ཁ་སང་ཏོག་ཙམ་ཕྲན་བུ་ཅིག་བསམ་བློ་བཏང་ཆགས་ཏེ། ཨོ་ད་དེ་འདྲ་བྱས་ན་འགྲིག་མ་སོང་། ཨོ་ནི་འགྲིག་མ་སོང་། ཨོ་དེ་རེད། ད་དེ་བསམ་བློ་བཏང་དུས་ད་དེ་ད་འདི་འདྲའི་ཅིག་གི་ཐོག་ནས་བསམ་བློ་བཏང་དུས་ད་ངའི་ཉི་མ་སྣང་ཚུལ་ལ་བྱུང་བ་རེད། ང་ལོ་17 18་12་དེ་གི་དུས་ནས་དགོན་པ་ལྔ་ཀ་བསྡད་ས་རེད་པ། རྒན་རབས་ཀྱིས་མགྱོགས་པོ་ཞེ་པོ་ཁྲིད་གནང་བ་རེད་པ། ད་བསྐྱར་དུ་ཅིག་གདན་ས་གཞན་དག་ཅིག་དང་ལུང་པ་གཞན་དག་ཅིག་དང་བླ་མ་གཞན་དག་ཅིག་ལ་སྐུ་མདུན་ལ་བཅར་དགོས་ཡོད་ན་བཅར་དགོས་མེད་ན། ད་དེ་འདྲའི་ང་ཚོ་སྐད་ཆ་མང་པོ་ཡོད་རེད་པ། གནས་ཆུང་བླ་མ་མཐོང་གྲོགས་བྱེད་ཀྱི་ཡོད་རེད། ག་འདྲ་བྱེད་དགོས་རེད། ད་ལྟ་ལོ་ནི་ཆུང་ཆུང་ཞེ་པོ་ཅིག་རེད། ང་འདི་ཡར་དགོན་པ་ཡར་ཡོང་དུས་ལོ་25ཡིན་པ། ལོ་ཆུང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 ་རེད། ལོ་17 18ནས་ཆ་ཚང་བལྟས་ཚར། ང་བར་བོར་བྱས་བྱས་ད་ཆ་ཚང་བལྟས་པ་རེད་ད། ད་འགྲོ་གི་ཡོད་ན་འགྲོ་གི་མེད་ན་ཅིག་ང་ཚོ་རོགས་པ་དེ་འདྲ་ཡོད། ཁོང་ཚོ་ཡོད་ཅིག་འདུག་ཅིག་དགེ་རྒན་གཞན་དག་བཙལ་ཡ་ད་ཅིག་སློབ་གཉེར་གཞན་དག་རྒྱག་ཡ། ལུང་པ་གཞན་དག་རྒྱག་ཡ་ཅིག་དེ་འདྲ་ད་དཔེ་ཆོ་མེད་པའི་སྐོར་ད་དེ་འདྲ་མང་པོ་བཤད་ཡོང་དུས་ད་བསམ་བློ་འཁོར་སོང་ང་། ད་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱིས་ཅིག་ད་དཔེ་ཆ་ཁྲིད་དགོས་ཡ་དེ་གི་གང་ག་ནི་ཆ་ཚང་ཁྲིད་སོང་། ལམ་རིམ་རེད། ཅིག་མཚན་ཉིད་དཔེ་ཆའི་སྐོར་རེད། ཨ་ནི་ང་ལྟ་བུ་ཅིག་ལ་ཆ་སོང་ན་སྔགས་རིམ་ཆེན་མོ་རེད། རྫོགས་རིམ་གྱི་གསལ་སྒྲོན་ས་དེ་ཚོ་གང་ག་ཆ་ཚང་ད་རྗེ་རིན་པོ་ཆེ་གི་ཐུགས་ཀྱི་བཅུད་ཕྱུང་བའི་ད་མདོ་ཕྱོགས་ཀྱི་ལེགས་བཤད་སྙིང་པོ་ནང་བཞིན་གྱི་ད་དཔེ་ཆ་སྤུས་དག་པོ་དེ་ཚོ་གང་ག་ནི་ཁྲིད་སོང་། ད་གཞན་དག་ཅིག་ལ་ཕྱིན་པ་ཡིན་ན་ལས་ཕལ་ཆེར་དེ་འདྲ་ཅིག་རེད་མ་གཏོགས་ཅིག་གི་ཁེམ་ཨ་ནི་ཡང་ལག་ལེན་ལ་བཀལ་བྱས་ཤེས་རྒྱུད་དུ་ཡང་རྩིས་ཅིག་མ་བརྒྱབ་ན་གཞན་དག་ལ་ཕྱིན་ན་ལས་དེ་འདྲ་དེ་འདྲ་ཞིག་རེད། དེ་འདྲ་དེ་འདྲ་ཞིག་རེད། རྒན་རིན་པོ་ཆེ་གིས་གསུངས་པ་རེད། གཞན་དག་ཅིག་ལ་ཕྱིན་བྱས་དཔེ་ཆ་བརྒྱབ་ན་ལས་ཁྱེད་རང་རིག་པ་ཡག་པོ་རེད། ལྟ་རྒྱས་པོ་ཡོད་རེད། དགེ་བཤེས་ཤང་ཐུབ་ཀྱི་རེད། དེ་ངས་ཁས་ལེན་དགོས། ཏན་ཏན་རེད། དེ་དངོས་ཡོད་གནས་ཚུལ་རེད། ཆོས་པ་ཆགས་འགྲོ་ཡོད་མེད་ངས་ཤོད་ཐུབ་མ་རེད་ད། ཆོས་པ་ཆགས་འགྲོ་ཡོད་མེད་ཁྱོན་ནས་ཁོར་ཤོད་ཐུབ་མ་རེད། གཅིག་བྱས་ན་འདི་བཞེངས་ཚར་སོང་ན་གང་ག་ཅིག་ལབ་སྡོད་མཁན་ཞིག་ཡ་གིས་ཤེས་ཀྱི་མི་འདུག་མ་གིས་བྱེད་ཀྱི་མི་འདུག་ཕ་གིས་ཡོང་གི་མི་འདུག་ཅེས་གང་ག་ལྟོ་ཚོད་བཏང་སྡོད་མཁན་ཆགས་ཤིང་ཐེངས་མ་དཔེ་བསགས་རེད་པ། མང་པོ་ཆགས་རེད་པ། ད་ལོ་རིམ་དུ་མ་སོང་ན་ཕར་ལེའུ་དུ་མ་སོང་ན་བསམ་བློ་བཏང་སྡོད་དུས་ཕར་ལྟ་ཡག་དེ་གས་ད་ཨ་ལེ་དཔེ་སྤུས་དག་པོ་བྱས་ནས་དཔེ་ཞེ་པོ་ཅིག་ད་ནས་བཟུང་སྟེ་ཁྱོན་ནས་ལྟ་མ་དགོས་པ་དེ་འདྲ་དེ་གས་ཆགས་འདུག་མ་ཟད་ད་རོགས་རོགས་རེད། བལྟས་ཞུ་སློབ་གཉེར་ཏོག་ཙམ་རྒྱབ་ཞུ་རེད། ད་ལེའུ་གཉིས་པ་དེ་ལག་ལེན་རྒྱག་རྩིས་རྒྱབ་ཤག་ན། ཨ་ནི་དཔེ་ཤི་ཤི་བར་དུ་སློབ་གཉེར་རྒྱག་གི་ཡིན་ཞེས་བྱས་དཔེ་ཆ་ལྟ་གི་ཡིན་ཆོས་ར་འགྲིམ་གི་ཡིན་ཞེས་འགྲོ་དགོས་བྱུང་ན་ལག་ལེན་ག་དུས་རྒྱག་མཁན་ཡིན་པ། འོ་ད་དེ་གསུངས་དེ་གསུངས་དུས་དེ་ནས་གཞན་དག་ལ་འགྲོ་གཅིག་བྱས་ས་དེ་གི་ཆ་ཚང་འཐོར་བ་རེད། ད་ད་ག་བསྡད་བྱས་སྡུག་རུས་རྒྱབ་བྱས་ད་གང་ཐུབ་ཅི་ཐུབ་ཅིག་གི་ཐོག་ནས་ད་གལ་ཆེ་ཤོས་ནང་གི་ཤོས་དེ་ལམ་རིམ་དེ་འདུག་པ་དེ་རེད་ཤག་ད་དེ་བསམ་བློ་ཡག་པོ་བཏང་ད་དེ་ཉིད་གཉིས་ལ་ཡར་ཤུགས་རྒྱབ་བྱས་ཅིག་འགྲོ་ཐུབ་པ་བྱས་ན། ད་ཡག་པོ་འབྱུང་གི་རེད་ཤེས་ནས་རྒན་རིན་པོ་ཆེ་དེ་རེད། ད་ང་རས་འདུག་བསམ་བཏང་དུས་དེ་ག་རང་ཆགས། ད་དེ་དཀྱིལ་དེ་ང་ཚོ་ད་ལྟ་གཅིག་ཡོང་གི་ཡོད་རེད་པ་ད། ཕར་བལྟས་དུས་དེ་དོ་དེ་གའི་ཆ་ཚང་གོ་ཚོད་ད་ཡིན་ནི་མ་ཁྲིད་ཞུ་དེ་གའི་ས་བཅད་དེ་བཅད་པ་གང་ད་དུང་མི་གཞན་དག་གིས་ཚུར་བཤད་དུས་ཨོ་དེ་ཞུ་གི་དེ་འདི་ཡོད་རེད། རྒན་ཁྱེད་རང་འདི་གསུངས་མ་སོང་འདི་ཡོད་ད་ས་བཅད་པས། ཏག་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 གཅིག་ལ་གཅིག་གཉིས་ལ་གཉིས་བྱས་བྱས་པའི་ཁ་ཐུག་ལབ་ཐུབ་མིན་ཡིན་པ་གང་ཤེས་གཅིག་ལ་ཡ། སེམས་ལ་ཆུ་མི་འགྱུར་བ་མ་དེ་ཡ་གཅིག་ད་དེའི་ཁ་ཐུག་དེ་ང་ཚོ་ག་སུ་ལ་ད་བསགས་སྦྱང་ལ་ཤུགས་རྒྱག་དགོས། བསགས་སྦྱང་ལ་ཤུགས་རྒྱག་དགོས་ད་རྒྱབ་པ་ཙམ་དུ་མ་ཟད་པར་བསགས་སྦྱང་ལ་ཡ་ཤུགས་ཆེན་པོ་བྱས་ནས་རྩལ་འདོན་བྱས་ནས་གཙོ་བོ་སྒྲིག་དགོས་པའི་ཁ་ཐུག་དེ་འོ་དེ་དེ་རེད། གོ་བ་ཆ་ཚང་རག་གོ་བ་དེ་ལ་ནུས་པ་ཁྱོན་ནས་མ་ཐོན་པ་བྱས་བྱས། གོ་བ་དེ་ཆ་ཚང་རག་འདོད་དེ་གོ་བ་དེ་སེམས་ལ་འགྱུར་ལྡོག་ཁྱོན་ནས་སེམས་ནང་ལ་གཅིག་གོ་གོ་དེ་གི་འདི་དེ་རེད་འདི་དེ་རེད་བསམ་རེད་དེ་སེམས་པ་ནང་བཞིན་བྱས་ནས་འགྱུར་བ་ཁྱོན་ནས་འགྲོ་རོགས་བྱེད་མ་རེད། འོ་དེ་གི་དུས་དེ་ད་བསགས་སྦྱང་ལ་ཆིག་སྒྲིལ་བྱ་ཆེད། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་རྗེ་རིན་པོ་ཆེ་ནས་ཡང་ད་ཞོག་དཔེ་ཁྲིད་ཡ་ད་དཔེ་ད་དེ་གི་ཞོག་ད་བསགས་སྦྱང་བྱེད། ད་སྐབས་དེ་དེ་ལས་དེ་བའི་ཁ་ཐུག་དེ། ད་ང་ཚོ་གཅིག་རྗེ་རིན་པོ་ཆེ་ནང་བཞིན་གོ་བ་དེ་རག་ཐུབ་མ་ཐུབ་སོ་སོའི་མི་ཚེ་འདི་ནང་གི་སྦྱོང་ཚུལ་དཔག་ཚུལ་གྱི་སོར་གཅིག་བྱས་རྗེས་གོ་བ་ཞིག་ཏོག་ཙམ་རག་ཐུབ། ཁྱེད་རང་ཚོ་ཁག་ཅིག་གོ་བ་ཡག་པོ་ཞེ་དྲག་འདུག་ཧ་ལས་པའི་དཔེ་ཆ་ཡག་པོ་འདུག་ད་ཡིན་ནའི་ང་ཚོ་ག་རེ་ཟེར་ལབ་དུས་ད་ཁོ་དེ་ནང་བཞིན་བྱས་ནས་ཁྱོན་ནས་བྱེད་མ་ཐུབ་ཅེས་བསམ་བློ་བཏང་མ་ཐུབ། ད་ལམ་རིམ་ཆེན་མོའི་ནང་ད་ཆ་ཚང་ཡོད་རེད་པ། ད་དེ་འདྲ་བྱེད་དགོས་རེད་དེ་འདྲ་བྱེད་དགོས་རེད་ཟེར་ད་དེ་ལེན་ཤག་ཕྱོགས་གཅིག་ནས་ད་ང་ཚོ་ད་ལྟ་ཐུག་ས་གང་ག་དེ་འདྲ་ང་ཚོ་དཔེ་ཆ་ཚོ་ཅིག་ཕའི་ཉམས་ལེན་ཡག་པོ་ཅིག་མ་ཡོང་པ་ཅིག་ད་ཨ་ནི་ངས་ཁ་སང་ཟེར་ཡ་བྱས་ན་ལོ་ཡར་ཙམ་སླེབས་ཡོང་དུས་ད་བློ་ཁོག་ཁྱོན་ནས་མ་ཁེངས་པ་དེ་ཡ་དེ། ད་ད་ལྟ་ཁྱེད་རང་ཚོ་མང་པོ་ཞིག་བློ་ཁོག་ཁྱོན་ནས་མ་ཁེངས་པ་བྱས་རྗེས་ད་ལྟ་ང་ཚོ་འཕྲད་སྡོད་ཡ་དེ་བལྟས་རྗེས་མོས་མཐུན་བྱས་དེ་ནས་ནི་ཚུར་རྒྱུད་ལ་སྐྱེ་རྩིས་འབད་པ་བྱས། ད་དེ་ལས་ལྷག་གར་ཅིག་གིས་ཅིག་ཁྲིད་རྒྱུ་ལུང་རྒྱུ་རེད་ད་དེ་ལས་ཞེ་པོ་ཅིག་གིས་ཁྲིད་རྒྱུ་ལུང་རྒྱུ་རེད་ཅེས་སོ་སོ་ད་ལྟ་ཐོབ་སྡོད་ཡ་དེ་རྒྱུད་ལ་སྐྱེ་ཡ་རྩིས་རྒྱབ་བྱས་མ་ཤུགས་རྒྱག་མེད་པ་བྱས། ཨ་ནི་གཅིག་གིས་གཅིག་གི་ཁྲིད་རྒྱུ་གཉིས་གཉིས་ཀྱི་ལུང་རྒྱུ་ད་དེ་འདྲ་ཅིག་ལ་རྩད་གཅོད་བཏང་བྱས་ཨ་ནི་དེའི་བར་ལ་ཡ་གཤིས་ཀ་ཤེས་བཞིན་དཔེ་བསགས་སོང་། ད་རྒན་རིན་པོ་ཆེ་གསུང་ཡ་དེ་ད་ཐིག་ཚད་མེད་འགྲོ། རྒན་རིན་པོ་ཆེ་གི་རང་རྣམ་ནང་ལ་ཡང་རྒན་རིན་པོ་ཆེ་ཁོ་རང་རང་གི་བྲིས་ཤོག་དེ་རྣམ་ཐར་དེ་ནང་ལ་ཡང་གསུངས་འདུག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ལ་བཅར་དུས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ད་སློབ་གཉེར་ཐིག་ཚད་རེད་ད་ཞོག་ཞོག་ད་སྒོམས། ད་རི་ཁྲོད་འགྲིམས། ད་སློབ་གཉེར་རྒྱག་མ་རེད་ད་གཡུག་ཞོག་ད་ཆོས་དགོངས་པ་ཞུས། དེ་གསུངས་འདུག་ད་ག་ན་འདུག་ག་འོ་དེ་རེད། ད་སྔོན་མ་ངའི་ཞལ་བྱང་རེད། ངའི་ཞལ་བྱང་ལས་སྐྱབས་རྗེ་རིན་པོ་ཆེ་སྐུ་མདུན་ལ་བཅར་བྱས་དེ་བཞིན་དུ་ད། ཞལ་བྱང་གི་ལམ་རིམ་སྐོར་དེ་འདྲ་ཞུས་ནས་སྐྱབས་རྗེ་རིན་པོ་ཆེ་ལ། ད་སྐྱབས་རྗེ་རིན་པོ་ཆེ་གི་སློབ་མ་རེད་ད། སློབ་མའི་གཙོ་བོ་དེ་གས་མ་ད་སློབ་མའི་གྲས་ད་རེད། ཞེ་པོ་དེ་འདྲའི་དཔེ་ཅིག་ཕྱག་དཔེ་བྱས་བྱས་དཔེ་ཉམས་ལེན་བྱས་དེ་འདྲ་དེ་གས་ཡོད་མ་རེད་ད། བྱས་ཙང་སྡོམ་བཟང་བྱས་སེམས་པ་བཟང་པོ་བྱས་ཡག་པོ་ཞེ་པོ་ཅིག་རེད་ད། ཞུ་བ་སྐྱབས་རྗེ་རིན་པོ་ཆེ་གིས་ད་ཁྱོད་རང་དངོས་གནས་ཅིག་ལམ་རིམ་བྱས་བྱས་ཉམས་ལེན་ལ་སྐྱེལ་སོང་བསམ་བློ་བྱས་ན་ད་མཚན་ཉིད་དཔེ་ཆ་ཞོག་ཤོག་ད་ད་ལྟ་བར་དུ་བལྟས་པ་རེད། ད་དཔེ་ལྟ་དགོས་བྱུང་ན་དཔེ་ཐག་ཆོད་ཆོད་བར་དུ་ལྟ་དགོས་བྱུང་ན་མི་ཚེ་འདང་གི་མ་རེད། ད་ཤོག་གཅིག་ལ་ཕར་བྲིས་རྗེས་ད་བསམ་བློ་བཏང་སྒོམ་རྒྱག་ག་འགྲོ་རེད། ད་དེ་ཏག་ཏག་ཁྱོན་ནས་མི་འདུག་གཞན་ལགས་ཀྱིས་དེ་འདྲ་གསུངས། ད་དེ་རྒྱལ་རིན་པོ་ཆེ་རང་རྣམ་ན་དེ་ཡོད་པ། སྐྱབས་རྗེ་རིན་པོ་ཆེ་རང་གི་ཐུགས་སུ་བཀའ་གནང་བྱུང་ཞེས་སྐྱབས་རྗེ་རིན་པོ་ཆེ་ཞལ་མཇལ་དུས་ད་ཏིག་ཙམ་འགྲིག་ཤག་ད་སློབ་གཉེར་ད་ག་ཤོག་ཤོག་ད་བཏང་མ་རེད། ད་དཔེ་ཆ་བཏང་མ་རེད། ད་རྒྱུགས་རི་ཁྲོད། དེ་སྔོན་གཉིས་ལྟོས་ཡང་རི་ཁྲོད་མ་འགྲིམ་ཞེས་བཀའ་སློབ་གནང་། དབུ་བར་གཉིས་མཐོང་བ་ཞིག་ཨ་རེ་དགའ་མོ་ང་རོགས་ཚོས་ལྟོས་ད། དོན་ཚུལ་དུ་བྱས་པ་གང་ག་ལྟོས་ད་བྱས་བྱས། ད་རྗེས་མ་ལྟ་བ་འབྲུ་གུ་ཟེར་དེ་ཁྱད་མཚར་ཁྱད་མཚར་རེད་ཤག་ག་ཚོད་ངས་ཟེར་དེ་རེད། པ་ཕ་གཅིག་འགྱོད་པ་སྐྱེས་བྱས་རི་ལ་ཕྱིན་བྱས་ནི་གཅིག་ཆགས་ཟེར་དེ་ན་ཡི་གེ་ལས་ནི་ག་རེ་གཅིག་ན་ཟེར་ཞིག་ང་ཚོ་དེ་དཔེ་ཆ་བལྟས་བྱས་སྡུག་རུས་སྐྱེ་དུས་བཅས་ཡོང་གི་མི་འདུག་གས་ནི། ད་ང་ཚོ་ཉམས་མྱོང་ཡོད་རེད་པ། ད་བསམ་བློ་དེ་བཏང་ག་ཤེས་རེད་པ། སྤོ་གི་གེ་མེད་པ་ཡོད་པ་ཕྱིན་མིན་ནི་ད། ཅང་ཡོད་རེད་པས། ད་སྐྱེ་བ་སྔ་མའི་མི་ཐུན་མོང་ཡིན་པ་རེད་བྱས་ནི་གང་ཤེས་མ་གཏོགས་གཅིག་གི། ད་དེ་འདྲ་ཡང་ཡོང་གི་མ་རེད་ཟེར་ཟེར་ཅང་དེ་ག་མི་འདུག་རྒྱ་གར་ལ་གྲུབ་ཆེན་བསམ་གྱིས་མི་ཁྱབ་པ་དེ་འདྲ། སྐྱེ་བ་སྔོན་མ་ལ་ཞིང་པ་དེ་འདྲ་དང་ཁྱི་རི་བ་དེ་འདྲ་དང་དེ་འདྲ་ད་ལྟ་ཏེ་ལོ་པ་དང་ནཱ་རོ་པ་ཁོ་རང་ཚོ་ཚེ་སྟོད་ལས་ཡག་པོ་ཆགས་མི་འདུག་ག་ཡང་དེ་དཔེ་མ་ཡོང་གི་མ་རེད་ཟེར་ཚོད་དེ་ག་ཅང་མི་འདུག་འོ་དེ་སོང་རེད། ད་དེ་ང་ཚོ་ཉམས་མྱོང་ཡོད་ཙང་ད་ང་ཚོ་གཅིག་སྡུག་རུས་རྒྱབ་དཔེ་ཆ་དེ་གི་གང་མ་བཀྲམ་བྱས་སོ་དེ་མ་བཏང་པས་ན་བཀྲམ་བྱས་གཅིག་རིག་པ་ཞིག་འགྲིམ་དུས་ཁྱོན་ནས་ཡོང་རོགས་ཞིག་མི་འདུག་ག་ཨ་ནི་སྤོ་ནི་གེ་གེ་བཀྲམ་མ་དགོས་བྱས་ཡོང་དུས་དུ་མི་སྤོ་གི་སོ་དེ་ལ་ཨ་ས་དེ་རེད། འོ་ད་དེ་ཕྱིར་ད་ཁྱེད་ཕྱིན་ན་ཁྱེད་ཚོ་ཧ་གོ་བ་བྱེད་ཤོག་ཨ། གནས་ཚུལ་དེ་དང་ད་ངས་དེ་འདྲ་རྐྱང་རྐྱང་ལབ་བསྡད་ཀྱིན་ད་དེ་ཧ་གོ་བ་ཅིག་བྱེད། ད་གཙོ་ཆེན་གཙོ་ཤོས་དེ། བསོད་ནམས་ངོ་མ་འདང་བ་རེད། ཚོགས་བསགས་སྒྲིབ་སྦྱང་གི་མ་འདང་བ་རེད། ཨ་ནི་གཉིས་པ་དེ་ག་ཚོད་ལ་དེ་ཏོ་བཤད་སྒོམ་ཞིག་ཡོད་མ་རེད། འོ་ད་དེ་རེད། ད་གོ་བ་གོ་བ་ཙམ་བཞག་གོ་སོང་ན་ད་ག་བཞག་གོ་སོང་ན་ད་ག་བཞག་སེམས་ནང་ལ་ཅིག་གོ་བ་རེ་ཅིག་སྤྱི་ཚོགས་དེ་ཚོར་ཅིག་རག་སོང་ན་ད་ག་བཞག་ད་རག་སོང་ན་དགོངས་དགོས་རེད་པ། སེམས་ནང་ལ་སྤྱི་ཚོགས་དེ་ཚོ་དེ་རག་པ་དེ་གལ་ཏེ་ཆེན་པོ་ཞེ་པོ་ཅིག་རེད། ཡག་པོ་ཞེ་པོ་ཅིག་རེད། དེ་མཐར་ཐུག་གི་དམིགས་ཡུལ་མ་རེད་པ། སེམས་ནང་ལ་སྤྱི་ཚོགས་དེ་ཚོ་རག་སྡོད་ཡ་དེ་བེད་སྤྱོད་བཏང་བྱས་བོད་ཉོན་མོངས་འདུལ་དགོས་ཟེར་གྱི་རེད་པ། སེམས་ནང་ལ་སྤྱི་ཚོགས་དེ་ཚོ་དེ་མ་རག་པའི་ཐོག་ཤུགས་རྒྱབ་རག་སོང་ད་ག་བཞག་ཤོད་དེ་ཐོག་དོན་དག་དངོས་གནས་དེ་གང་ལ་འགྲོ་ཐུབ་མ་སོང་ང་། འོ་ད་དེ་ཤག་ད་སྒོམ་དེ་ཚེ་རྒྱག་ཉིན་ནི་ཤ་སྒོམ་དེ་རེད་བལྟས་བལྟས་བྱེད་ཉིན་ན། དེ་རིང་ཁ་སང་ང་ཚོ་དགོང་དག་ཆོས་ར་ཡོད་མ་རེད། སྟབས་བདེ་པོ་ཆགས་དུས་ཨ་ནི་ཡང་དེའི་ཚེ་ཅིག་ད་ལས་ཀ་དངོས་གནས་དེ་ཤ་སྒོམ་དེ་བྱེད་ཀྱི་སྒོམ་དེ་བྱེད་ཀྱི། ད་དེ་ནུས་པ་ཞེ་པོ་འདུག་ཅིག་ཁྲ་ལ་ཕྲན་བུ་འདྲ་འདུག་བསམ་བློ་བཏང་དུས་བ་ཀ་དུ་ངས་ཡིན་དུས་དུ་བ་ལས་ཅིག་ཏོག་ཙམ་བསམ་བློ་གཏོང་ཉིན་འདྲ་ནི་ག་འདྲ་བྱས་ན་ལས་ཁྱོན་འགྲིག་གི་མ་རེད་ད། ཨ་ནི་སེམས་ཀྱི་ཚོར་བ་དེ་དང་ཆུ་ཚོད་24་ནང་གི་སེམས་ཀྱི་ཤུགས་དེ་དང་སེམས་ཀྱི་བཙིར་དེ་ཁོ་རང་ག་དེ་སིམ་སིམ་པ་སྡོད་ད། ད་ག་དེ་སིམ་སིམ་པ་སྡོད་ད། ཟླ་བ་འདི་ལོ་འདི་གང་ཚང་ཅི་ནས་ཁོ་པས་བསགས་པར་བ་ད་དེ་བསགས་བསགས་བྱས་ཡང་ངོ་རྐྱང་ངོ་བྱས་བྱས། ཆུ་དུ་མ་སོང་ནས་བསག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 ས་བྱས་གང་ཚང་ཅི་ནས་ཅིག་སྡོད་ཡོང་དུས་དོ་དེ་ནི་ཡིན་ན་པས་ཁྱོན་ནས་ལུང་པ་ཁྱེད་མོ་ངས་སང་སང་གི་ཆུ་ཆེན་པོ་འདི་ལ་སྡོད་ཡོང་རྒྱུ་རེད་པ། དེ་ཞེ་པོ་ཅིག་བྱས་ད་ཡིན་གཅིག་མིན་གཅིག་སྒོམ་རྒྱག་དགོས་བསམ་དེ་སྟེ་བཏང་དགོས་ད། བསམ་བློ་མ་བཏང་ན་ཁྱོན་ནས་ཡོང་བསྡད་ཤོག་པ་ད་དེ་རེད། ད་ལས་མ་བསམ་བློ་བཏང་ཡིན་པའི་ཁ་ཐུག་ལ་ཡང་ང་ཚོའི་ད་ལྟའི་ལམ་རིམ་གྱི་ཅིག་ཕ་གིའི་འགྲོ་སྟངས་སོགས་བསམ་བློ་བཏང་པ་ཡིན་ན་ནི། ད་ལས་དངོས་ནས་ཡང་མདུན་གྱི་ནམ་མཁའ་ལ་ཁྲི་སྟེང་ང་བསམ་བློ་བཏང་། གལ་སྲིད་ཁྲི་སྟེང་ང་བསམ་བློ་བཏང་མ་ཐུབ་ན་སྐུ་མདུན་ནོར་བུ་ལུགས་སུ་བྱས་རྗེས་ཁྲི་གཅིག་བསམ་བློ་བཏང་ཤག་མདུན་གྱི་ནམ་མཁའ་ལ་ཡང་སེང་ཁྲི་པཎ་ཆེན་བྱས་རྗེས་གཅིག་བསམ་བློ་བཏང་། དེ་ག་ལ་ཡང་ད་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ། ཨ་ནི་རྒྱལ་བ་ཤཱཀྱ་ཐུབ་པ་སྟོན་པ་བཀའ་དྲིན་ཅན་སྐུ་ཡོན་དེ་གའི་ག་ཚད་བསམ་ཐུབ་པ་དེ་ཚིག་ཡ་བསམ་ནས་མིག་ཆུ་གཅིག་ལས་མ་ཤོར་ལས་མ་ཤོར་ནས་བྱས་རྗེས་ད་སྟོན་པ་བཀའ་དྲིན་ཅན་སྟོན་པ་སྙིང་རྗེའི་མངའ་བདག་སྟོན་པ་དཔེ་ཅིག་དངོས་གནས་ཅིག་ད་བཀའ་མོལ་གསུང་དགོས་བྱུང་ན་དཔེ་གསུང་མཁས་པོ་ཞེ་པོ་ཅིག་དཔེ་རྒྱང་ཐག་རིང་པོ་གསུང་ཐུབ་མཁན་ད་དེ་འདྲས་ཀྱི་ཅིག་སྟོན་པ་བཀའ་དྲིན་ཅན་དེ་མདུན་གྱི་ནམ་མཁའ་ལ་གསལ་བཏབ། ད་དེ་ལ་ཡན་ལག་བདུན་པ་དེ་ཡག་པོ་ཅིག་ཕུལ། དངོས་གནས་དཔེ་ཅིག་ད་མིའི་ཕི་ནས་ཚུལ་དེའི་དེ་མགྱོགས་སུ་འགྲོ་ད་བཙན་པོ་དབང་ཡོད་སོར་ཞིག་བཏང་བྱས་འཕྲལ་ལ་ཐུག་བྱས་བྱེད་ཉན་མ་འདོད་བཞིན་དུ་བྱེད་རྒྱུ་དེ་དེ་མགྱོགས་སུ་དེ་འདྲས་མེད་མ་བྱས་སྙིང་ཁོང་རུས་པ་དང་གཏིང་ནས་ཕྱག་འཚལ་བ་དང་མཆོད་བཤགས་པ་ལ་སོགས་པའི་ཡན་ལག་བདུན་པ་དེ་ཕུལ། ད་ཡན་ལག་བདུན་པ་དེ་བྱུང་ནས་ནི། ང་ཚོ་ད་ལྟ་སྤྱོད་འཇུག་ནང་ནས་དེ་བྱུང་བ་ནི་དུས་ཚོད་བྱུང་ནས་ནི། སྤྱོད་འཇུག་ནང་ནས་དེ་བྱུང་བ་དེ་བྱས། བར་དུ་དུས་ཚོད་སྟོང་པ་འདྲ་ཐུང་གི་འདུག་ན། ད་དུས་ཚོད་ཞེ་དྲག་རང་མི་འདུག་ན་ད་ལྟ་ང་ཚོ་ཅི་བཟང་སྤྱོད། འོ་ད་དེ་སྨོན་ལམ་ནང་ནས་ཡོད་མ་ནས་བཤད་ནི་ད་དེ་ནས་མ་ཤེས་ཡན་ལག་བདུན་པ་བྱ་དགོས་ཤོག་མི་ནི་གཞུག་གུ་ཤམ་ཤམ་གི་མཎྜལ་ཡག་པོ་ཞིག་ཕུལ། མཎྜལ་དེ་ལྷོད་ལྷོད་བྱས་རང་གི་དྲིན་ཅན་རྩ་བའི་བླ་མ་ལ་མཎྜལ་ཞིག་ཕུལ། ཨ་ནི་གང་ཚང་ཅི་འདྲ་དྲིན་ཅན་རྩ་བའི་བླ་མ་དེ་ཚོའི་སྤྱི་གཙུག་ལ་ཚུར་གདན་འདྲེན་ཞུས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨའི་སྟེང་ཤོག་ལ་བྱས་ནས་སྤྱི་གཙུག་ལ་ཚུར་གདན་འདྲེན་ཞུས། ཨ་ནི་ད་ག་སྤྱི་བོ་དེ་ཉག་ཨ་ནི་ཤི་ནས་ལམ་རིམ་སྒོམ་དགོས་ད། ལམ་རིམ་སྒོམ་དུས་ད་བླ་མ་སྤྱི་བོ་ལ་གསལ་བཏབ་པའི་དོན་ནི་བླ་མ་དེ་མདུན་གྱི་ནམ་མཁའ་ལ་གསལ་བཏབ་ཅིང་ལམ་རིམ་སྒོམ་ཡ་དེ་མ་རེད་ད། བླ་མ་ཚོ་སྤྱི་བོ་ལ་ཚུར་གདན་འདྲེན་ཞུས། དང་པོ་ཕུལ་ནས་ཚུར། གསལ་བཏབ་ཞུ་དུས་དུ་རང་ཕར་ཁ་ལོག་བསྡད་བྱས་སྟོན་པ་བཀའ་དྲིན་ཅན་ཕ་ནས་ཚུར་ཞལ་ལོག་བསྡད་པའི་བཟོ་ཞིག་ཡོད་རེད་པ། ད་ཚོའི་སྤྱི་གཙུག་ལ་ཚུར་ལེན་དུས་ད་འདུག་སེ་བྱས་འདུག་སེ་བྱས་པ་ཞལ་ལྟ་ཕྱོགས་མཐུན་པ་བྱས་ནས་བཞུགས་སོང་ས་རེད་བྱས་བྱས་འོ་འདུག་སེ་རེད། ད་འདིར་སྤྱི་བོ་དེ་དེ་ལ་བཞུགས། ཨ་ནི་བཤར་སྒོམ་གཞི་ནས་མར་འགོ་ཚུགས་དགོས་རེད་ད། བཤར་སྒོམ་གཞི་ནས་མར་འགོ་ཚུགས་དགོས་རེད། ད་བཤར་སྒོམ་དེ་མར་འགོ་ཚུགས་ཡིན་པའི་ཁ་ཐུག་ལ་ང་ཚོ་བསྡད་ཅིག་ཟེར་ཨ། ཁ་སང་ང་ཚོ་ད་ག་མཚམས་ད་ག་བཞག་ད་ངས་འདི་ནས་མར་ངོ་སྤྲོད་བྱས་བཞག་ན་ཕལ་ཆེར་འགྲིག་ས་རེད། ད་འདི། ད་ནི་ལམ་སྤྱིའི་བསྡུ་བ་ཅུང་ཟད་བརྗོད་པར་བྱ་སྟེ་ཞེས་ནས་ཤོག་གུ། དོན་སྤྱི་བཅོས་མིན་དོན་དངོས་ནས་ལ་ཁ་སང་ད་ག་མཚམས་ད་ག་བཞག་འོ་དེ་ཅིག་གཟིགས་ཤོག་ཨ། དེ་ནས་མ་ཡིན་ད། ད་འདི་རྗེ་རིན་པོ་ཆེ་གི་སྔགས་རིམ་གྱི་ཁ་ཐུག་ཏུ་བ་ལས་དེ་འདྲ་ཡོང་གི་རེད། ད་འདི་ལམ་རིམ་ཁ་ཐུག་ཏུ་བ་ལས་དེ་འདྲ་ཡོང་གི་རེད། སྤྱིར་བཏང་འདི་རྗེ་རིན་པོ་ཆེ་ཐུན་མོང་ཡིན་པའི་ཁྱད་ཆོས་ཤིག་ཡིན་པ། ཅིག་གོང་འོག་ཅིག་སྒྲིག་བྱས་ཨ་ནི་བརྗོད་བྱ་དཔེ་ཅིག་ད་རྒྱ་མཚོ་ནང་བཞིན་བྱས་ནས་ཕར་བཀྲམ་བྱས། མུ་མེད་པའི་ལྟ་བུར་བྱོན་པ་ནི་ཡང་གཞུག་གུ་གཞུག་གུ་མི་ག་ལེན་དུས་ད་ཁོ་ཚིག་གཅིག་ནང་ཧྲིལ་གྱིས་ཙམ་དུ་ཡ་ཆེ། ཁ་སང་དང་པོ་དང་པོ་ཡི་གེ་དམ་པ་སྟོན་པའི་སྔོན་འགྲོ་ཁ་ཐུག་ནས་རྗེ་རིན་པོ་ཆེས་གསུངས་སོང་ང་། དགེ་བའི་བཤེས་གཉེན་ཟེར་དང་ག་འདྲ་ཅིག་སྐོར་སོགས་དང་བཤད་པ་ན་འཇམ་ལེ་བ་ལྟ་བུ། ཅིག་མར་བཀྲམ་ཡོང་དུས་ད་ཅིག་རུག་ཏུ་ཐུབ་པ་ཡོད་སོང་སོང་གི་དེ་འདྲ་གི་དཔེ་གཅིག་གཅིག་འཕྲོས་གཅིག་གཅིག་ལ་འཕྲོས་བྱས་དཔེ་རྒྱ་གྲམ་འགྲོ་ཉེ། ཚུར་འདུས་ཡོང་དུས་ད་ཨ་ནི་ཅིག་ལག་ལེན་བླངས་བདེ་པོ་ཅིག་ལ་ཧྲིལ་གྱིས་བྲིས་པ་གཏོར་ཅིག་བྲིས་པ་ཅིག་དེ་ག་ལ་གཅིག་ནང་ཚུར་བྲིས་ཐུབ་པ་ཅིག་འོ་དེ་དགོས་ཀྱི་ཡོད་རེད་བྱས་བྱས། ད་འདི་རྗེ་རིན་པོ་ཆེ་ལ་འདི་ཞེ་པོ་ཅིག་ཚང་གི་ཡོད་ད། ད་ང་ཚོ་ལ་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་ཕར་བཀྲམ་ཕར་བཀྲམ་ཟེར་དུས་ད་ཚུར་བསྡུ་མ་ཐུབ་པ་ཤག་ཚུར་བསྡུས་ཚར་སོང་ཕར་ཁྱོན་ནས་བཀྲམ་མ་ཐུབ་པ་ཤག་ད་དེ་གཉིས་ཀ་ལོག་ལ་གཅིག་ཕ་གིའི་ཏིང་ངེ་འཛིན་གྱི་རྩལ་མ་སྦྱངས་པ་ཟེར་ན་ཡང་འདྲ། ལེགས་བཤད་ཀྱི་བཤད་པའི་རྩལ་དེ་མ་གོམས་པ་ཟེར་ན་ཡང་འདྲ། དེ་འདྲའི་རིགས་ཀྱི་ཐོག་ནས་ད་དེ་ང་ཚོ་ཁྱོན་ནས་ཡོང་རོགས་བྱེད་ཀྱི་ཡོད་མ་རེད། ད་རྗེ་རིན་པོ་ཆེ་གིས་འདི་འདྲའི་ཏོག་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད་ད། ཁ་སང་ང་ཚོའི་གི་ལྟོས་བཅས་ཁ་ཐུག་དེ་ཕལ་ཆེར་65་66་དེ་ཁ་ཐུག་ཏུ་བ་ལས་རེད། ཨ་ནི་ཅིག་སྐྱོང་རྒྱུ་ངེས་པར་འདུས་པ་རེད་ཡང་གུད་དུ་བྱ་བ་བྱས་རྗེས། ད་སྤྱིར་བཏང་ནས་བྱས་ན་འདི་ལམ་རིམ་ཆེན་མོ་རེད། ལམ་རིམ་ཆེན་མོའི་རྗེས་ལ་ཡང་ལམ་རིམ་འབྲིང་པོ་བརྩམས་ཤོག་དེའི་རྗེས་ལ་ཡང་ལམ་རིམ་བསྡུས་དོན་མ་བརྩམས་ཤོག་དེའི་རྗེས་ལ་ཡང་ལམ་གཙོ་རྣམ་གསུམ་བརྩམས་ཤོག་རེད་པ་ད། རྗེ་རིན་པོ་ཆེ་ང་ཚོ་ཐུགས་སུ་མ་བསྟན་དུ་རྟོགས་བརྗོད་དོན་ལུགས་མ་དང་ཐུགས་སུ་སྐྱོན་དུ་རྗེ་རིན་པོ་ཆེ་སྐུ་རྐྱང་རང་བརྩམས་ཤོག་ལམ་རིམ་ཆེ་འབྲིང་ཆུང་གསུམ། ད་བདུན་དྲུག་བདུན་ཞིག་མཐོང་གི་ཡོད་དཔེ་ཆ། དེ་འདྲ་ཞིག་མཐོང་གི་ཡོད་པ། ད་དེ་འདྲ་བརྩམས་ཀྱི་ཡིན་གསུངས་པ་རེད། རྗེ་རིན་པོ་ཆེ་དེ་འདྲ་བརྩམས་ཀྱི་ཡིན་ཞེས་བྱས། ད་དེ་འདྲ་ཏོག་ཏོག་རྡོག་རྡོག་ཏིག་ཏིག་བྲིས་མ་དེ་ཏག་ཏག་ཁྱོན་བསྡད་ཀྱི་མ་རེད་ད། ཏག་ཏག་ཁྱོན་ནས་བསྡད་མ། དཔེར་ན་ང་ཚོ་ད་ལྟ་ཆོས་རའི་ནང་ལ་དེ་འདྲ་འདུག་གོ། ཏག་ཏག་འདི་མང་པོ་ཞེ་པོ་ཅིག་གཏོང་རྒྱུ་ཡོད་དུས་ཅིག་ཞུ་ཅིག་ཐོན་ནས་པ་ཁ་ཆག་མ་ཆག་ཅིག་ཐོན་ནས་གཏོང་རྒྱུ་ཡོད་དུས། ད་གཞུག་གུ་དེ་ཆུ་ཚོད་2-3་བཏང་པ་དེ་རྒན་གྱིས་འདི་བཏང་ཟེར་བྱས་མེད་དུས་དཔེ་འཐོར་དེ་ལས་སོ་སི་ལིང་པིང་བཏང་ནས། ད་ཁ་ཤས་ཀྱིས་ཏོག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 ་རྐྱང་རྐྱང་ལབ་མི་ཉིན་གཅིག་ཡང་། མང་པོ་ལབ་མ་དགོས་ཆེ་ལབ་ཤིང་རྒྱུ་དུས་སུ་དུས་ཁྱོན་ནས་དཔེ་ཕན་ཐོགས་ཐག་ཆོད། ང་ལ་དཔེ་ཁ་ཐུག་ད་ག་དཔེ་ཁ་བ་ནང་ལ་ཕར་བྲིས་བྱས་བཤུས་བྱས་ཉར་དུས་ཡག་སོ་ཆེ་དང་པོ་རྒྱལ་རིན་ཆོག་པ་ཅིག་ད་དངོས་གནས། རྒན་གྱིས་མང་པོ་སྐྱུག་གོ་མ་དེ་གཅིག་སྐྱུག་ཚར་སོང་ན་ཟེར་རང་རེད། ད་ཁྱོན་ནས་དཔེ་མི་སྲིད་པོ་དག་པོ་སྐྱུག་རྒྱུ་ནས་དེ་བྱུང་གི་འདུག་གོ་ད། ད་ང་ཚོའི་གྲས་ཀྱི་གཉིས་ཀ་མེད་པ་དེ་རེད། བཏང་བྱས་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་དཔེ་ལོང་ལོང་བྱས་ནས་དཔེ། རྒྱ་ཆེན་མོ་མེད་རེ་ཅིག་ཐོག་ནས་ཡོང་གོ་མ་ཚུར་རྡོག་རྡོག་བྱས་ནས་ཁྱོན་ནས་བཟོ་ཐུབ་གོ་མ་ད་དེའི་དཀྱིལ་དེ་རྙོག་དྲ་པོ་དེ་དེ་ཡོང་གི་ཡོད་ད།